ད་ཐོག་མར་ཚང་མ་ལོ་ལ་ཡ། ཨ་ནི་ད་དེ་རིང་སྔ་དྲོ་བདེ་ལེགས་ཞུ་བ་དང་། ཨ་ནི་ཆབས་ཅིག་ཏུ། ཨ་ནི་ཁ་སང་སྔོན་མ་ཞུས་པ་ནང་བཞིན་གྱི་ད་གང་ལྟར་གྱི་སེམས་ཅན་ཐམས་ཅད་མར་ཤེས་པ་ཟེར་ན་འདྲ་འདུག་མར་འདུ་ཤེས་པ་ཟེར་ན་འདྲ་འདུག་ཡང་ན་ཅིག་སེམས་ཅན་ཐམས་ཅད་ཅིག་བཀའ་དྲིན་ཅན་གྱི་བདག་ཉིད་དེ་འདྲ་ཅིག་ལ་ཡང་འདུ་ཤེས་པའི་ཐོག་ནས་སེམས་ཅན་ཐམས་ཅད་ལ་ཡང་ཅིག་ཕྱོགས་རིས་མེད་པའི་བརྩེ་བ་སྒོམ་ཡག་དེ། བརྩེ་བ་སྒོམ་ཚུལ་དུ་མདོར་བསྡུས་ཅིག་ཞུས་ཟིན་པ་རེད། First of all, I would like to wish everyone good morning. Now, as I mentioned yesterday, 首先要跟大家说一声早安。就像在昨天有提到说，我们要能够平等地观视一切众生，平等地去对一切众生升起关爱，或者说这种关爱之情啊。那么也就是透过了第一个，知道一切众生如同母亲，或者说感恩一切众生，透过这样子来升起这样的关爱之情。 ད་དེ་རིང་འདི་ད་ནམ་རྒྱུན་ང་རང་ཚོའི་གི་ཅིག་བསམ་བློའི་ནང་ལོགས་ལ་ཡ་ཅིག་ང་ཟེར་དུས་ཙང་ནས་ཅིག་ང་ཟེར་དུས་ཙང་ནས་ཅིག་རང་མཚན་པ་འདྲ་བོ་ཅིག་རང་དབང་པ་འདྲ་བོ་ཅིག་ད་དེ་འདྲ་ཅིག་ཡིན་པ་ཅིག་ང་རང་ཚོའི་ཅིག་རང་བཞིན་གྱིས་དེ་འདྲ་དྲན་བསྡད་ཡོད་རེད། ཡིན་ན་ཡང་དངོས་ཡོད་གནས་ཚུལ་ཐོག་ལ་ཡ་ང་ཟེར་ཡ་དེ་རང་མཚན་པ་འདྲ་བོ་ཅིག་དང་རང་དབང་བ་འདྲ་བོ་ཅིག་མ་ཡིན་པ། ཨ་ནི་ཅིག་ཆོས་གཞན་ལ་ལྟོས་བསྡད་པ་ཅིག་དང་། ད་གང་ཟག་གཞན་ལ་ཅིག་རག་ལུས་བསྡད་པ་འདྲ་བོ་ཅིག་ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། 很多时候我们会以为所谓的我是独立自主的，但是事实上并不是这样子的。我们跟他人是息息相关，我们是需要依靠其他人的。 ཨ་ནི་ང་ཚོའི་གི་གཟུགས་པོ་ཁོ་རང་། ང་ཚོའི་གི་ལུས་པོ་འདི་ཁོ་རང་ཨ་ནི་ཅིག་ཕ་དང་མ་ལ་ཡང་ལྟོས་ནས་གྲུབ་བསྡད་པ་ཅིག་ཡིན་དུས་ཙང་ནས། ཨ་ནི་ད་ག་རང་གི་ང་རང་ཚོ་ཅིག་རང་དབང་བ་འདྲ་བོ་ཅིག་དང་རང་མཚན་པ་མ་ཡིན་པ་ཅིག་གོ་ཟེར་ག་ཞུ་ད་ག་རང་གི་གཟུགས་པོ་ཁོ་རང་གི་གྲུབ་སྟངས་ཟེར་ན་འདྲ་འདུག་དེ་ཁོ་རང་རང་གི་ང་ཚོ་ལ་ཡ་དངོས་པོ་གཞན་ལ་ལྟོས་བསྡད་པ་ཡིན་པ་ཅིག་དང་། གང་ཟག་གཞན་ལ་ལྟོས་བསྡད་པ་ཡིན་པ་ཅིག་གསལ་པོ་སྟོན་གྱི་ཡོད་རེད། 从我们自己的身体就很清楚告诉我们，它不是独立自主的，因为身体也是由父母亲而给予的，所以可以说它本身就不是一个独立自主的东西，它必须依靠其他人或者其他事物等等的结合才可能产生的。 ང་ཚོ་དང་པོ་སྐྱེས་ཡོང་དུས་ནས་འདི་འདྲ་ཅིག་གི་ག་རེ་ཞུ་ག་རེ་ཞུ་ནུས་པ་ཆེན་པོ་འདྲ་བྱས་རྗེས་སྐྱེས་ཡོད་མ་རེད། དང་པོ་སྐྱེ་དུས་ཙང་ནས་ད་གང་ལྟར་བས་ཅིག་ད་ག་རེ་ཞུ་རེད་ད་བ། ཅིག་གཉོམ་ཆུང་། ད་ནུས་པ་མེད་མཁན་འདྲ་ཅིག་དེ་འདྲ་ཅིག་བྱས་ཁོ་རང་སྐྱེས་ཡོད་རེད། དེ་འདྲ་ཡིན་དུས་ཙང་ད་དེ་སྐྱེས་པ་ག་ལེ་ག་ལེ་འཚར་ལོངས་ཡོང་། དེ་འདྲ་བྱེད་དུས་ཙང་ནས་དེ་ཡང་ཅིག་ཕ་མ་ལ་སོགས་པའི་དྲིན་ལ་བརྟེན་འདུག་འཚར་ལོངས་བྱུང་བ་ཡིན་འདུག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ད་དེའི་གི་ཅིག་ག་རེ་ཞུ་རེད། གནས་ཚུལ་ཆ་ཚང་འདི་བསམ་བློ་བཏང་ཡོང་དུས་ཙང་ནས་དངོས་གནས་ང་ཚོའི་གི་ མི་ཚེ་འདིའི་ནང་ལོགས་ལ་ཡ། ཨ་ནི་ཅིག་གི་རྟེན་འབྱུང་ལྟོས་གྲུབ་ཟེར་ན་འདྲ་འདུག་གཅིག་ལ་གཅིག་ལྟོས་བསྡད་པ། ད་དེ་ད་ག་སེ་ཅིག་ལྟ་གྲུབ་ཀྱི་རྣམ་གཞག་འདྲ་པོ་ཅིག་མ་ཡིན་པ། ད་དེ་མི་ཚེའི་ནང་གི་རིན་ཐང་ཟེར་ནའི་འདྲ་འདུག་མི་ཚེའི་གི་ད་ཅིག་ཚད་གཞི་འདྲ་པོ་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད་བསམ་དྲན་གྱི་ཡོད། When we were born, we weren't 我们一出生的时候，不是马上就已经四肢就已经长得成熟健全了，就很有力量了，不是的。所以刚开始我们还是非常的微弱，那需要透过父母亲的养育，才能够慢慢的安全的成长。所以可以说，父母对我们的恩德也是非常的大的。所以总之，从一路的从出生，然后到成长整个过程当中，你可以看到跟他人、跟其他事物，我们都是息息相关的。所以这样的一个缘起，或者说息息相关的因缘缘起的观念，它不是一个哲学观念，它可以说是我们人生中很重要的一个价值观。 བྱས་ཙང་ད་སྤྱིར་བཏང་ང་ཚོ་ཅིག་ང་ཚོ་ལ་ཡ་ཅིག་ཕན་ཐོགས་བྱེད་མཁན། ང་ཚོའི་མི་ཚེ་འདི་ནང་ལོགས་ལ་ཡ་ཅིག་ག་རེ་ཟེར། ཆོས་མང་པོ་ཅིག་ལ་ཡ་ང་ཚོའི་ཕར་ལྟོས་བསྡད་པ་ཅིག་དང་། ད་ནང་བཞིན་གྱི་མང་པོ་ཅིག་ང་རང་ཚོ་ལ་ཅིག་ཕན་ཐོགས་རུ་བྱས་ཡོད་རེད། ད་དེའི་ནང་ནས་གལ་ཆེ་ཤོས་རུ་དེ་ང་རང་ཚོ་ལ་ཡ་ཅིག་གཙོ་བོ་དེ་ད་ཕ་མ་གཉིས་དེ་ཆགས་བསྡད་ཡོད་རེད། ཕ་མ་གཉིས་པོ་དེ་ལ་བརྟེན་བྱས་ནས་ང་རང་ཚོ་ལ་ལུས་རྟེན་དེ་གྲུབ་པ་ཡིན་པ་རེད། ལུས་རྟེན་དེ་ཕ་མ་གཉིས་པོ་དེ་ལ་བརྟེན་ནས་བྱུང་བ་ཡིན་པ་རེད། བྱས་ཙང་ང་ཚོ་ཅིག་མི་ཆགས་ཀྱི་རྒྱུ་ཆ་འདྲ་མ་སོང་ནས་ད་དེ་དཔེ་གལ་ཆེ་ཤོས་དེ་ཅིག་རྩ་བའི་རྒྱུ་ཆ་འདྲ་བོ་དེ་ཕ་དང་མ་ལ་བརྟེན་ནས་བྱུང་བ་ཡིན་དུས་ཙང་ནས། ད་དེའི་གི་ད་བཀའ་དྲིན་བསམ་དགོས་པ་ཟེར་ན་འདྲ་འདུག་དེ་དང་། དེའི་བཀའ་དྲིན་བསམ་དགོས་ཡ་ཅིག་དང་། ཨ་ནི་བྱས་པ་ཤེས། བྱས་པ་དྲིན་ཤེས་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། 所以看到一生当中的助缘是非常的多的，各种的因缘也是非常的多的，但是可以说当中最主要的，也就是我们的身体的这样的一个因缘之所以能够和合，能够产生，这都是因为父母的恩德。这个身体可以说来自于父母的一个给予，所以我们要对于父母是有恩的这件事情呢，我们是要了解，也必须要去思维的。 So we need to think about the kindness of our parents and appreciate them. ད་དེ་རིང་ཡིན་དུས་ཙང་ནས་ང་ཚོའི་ཅིག་སྤྱིར་བཏང་གི་ཕ་མ། ཕ་མ་ཟེར་ཡ་དེ་ཡང་ཁ་ཤས་ཕ་མ་ཁ་ཤས་ཡང་ཞེ་དྲག་རང་ཅིག་ག་རེ་ཞུ་དགོས་རེད། ད་ཅིག་བརྩེ་བ་མེད་པ་དེ་འདྲས་ཡོང་བསྡད་ཡོད་རེད། སྔོན་མ་དེ་འདྲའི་བཤད་མཁན་དེ་འདྲ་ཡོད་ཟེར་འདུག་ཕྱི་རྒྱལ་གྱི། ཕྱི་རྒྱལ་ལ་ཡང་འགྲོ་མཁན་བླ་མ་དེ་འདྲས། ཆོས་བཤད་མཁན་བླ་མ་དེ་འདྲས་ལ་ཡང་བཤད་ཀྱི་འདུག་ཁ་ཤས་ཀྱིས། ཨ་ནི་ད་སེམས་ཅན་ཐམས་ཅད་ཅིག་ད་སྤྱིར་བཏང་གི་ག་རེ་ཟེར། ག་རེ་ཟེར། ད་ཅིག་ཕ་མ་ལ་ཡ་ཅིག་ད་རང་གི་དགྲ་ལ་ཡ་དེ་ནས་བྱམས་སྙིང་རྗེ་སྒོམ་ན་སྒོམ་ཐུབ་ས་རེད། ཡིན་ན་ཡང་ངའི་ཕ་མ་གཉིས་དེ་ལ་རྩ་ནས་དགྲ་ག་རེ་ཟེར། ད་བྱམས་སྙིང་རྗེ་སྒོམ་ཐུབ་ས་མ་རེད། ག་རེ་ཟེར་ན་ད་དེ་དཔེ་ཆུང་དུས་དཔེ་སྡུག་པོ་ཞིག་ག་རེ་ཟེར། སྡུག་པོ་མང་པོ་སྤྲད་ནས་ད། བྱས་ཙང་དེའི་རྒྱུ་མཚན་དེ་ནི་རྩ་བ་ཉིད་ནས་དེ་ནི་བྱམས་སྙིང་རྗེ་སྒོམ་ཡ་ལ་དཀའ་ལས་ཞེ་པོ་ཞིག་འདུག་དེ་བཤད་མཁན་དེ་ཡོང་བསྡད་འདུག་ད་དེ་མཚམས་མཚམས་དངོས་ཡོད་གནས་ཚུལ་རེད། ད་ཡིན་ནའི་གལ་ཆེ་ཤོས་དེ་ང་ཚོ་འདི་ལྟ་དེ་ཡ་ཅིག་ཕྱོགས་གཅིག་ནས་བརྩེ་བ་ཡོད་མེད་ཟེར་ཡ་དེ་གནས་ཚུལ་གཅིག་རེད། ད་ཡིན་པ་ཡིན་ན་ཡང་། བརྩེ་བ་ཡོད་ཀྱང་རུང་མེད་ཀྱང་རུང་། གང་ལྟར་ང་ཚོའི་གི་དངོས་ཡོད་གནས་ཚུལ་བདེན་པ་ག་རེ་ཡིན་པ་དེ་བསམ་བློ་བཏང་ཡོང་དུས་ཙང་ནས། གང་ལྟར་ང་ཚོའི་གི་ལུས་རྟེན་འདི་ཕ་མ་གཉིས་པོ་དེ་ལ་བརྟེན་ཏེ་གྲུབ་བསྡད་པ་ཡིན་པ་ཞིག་ཡིན་དུས་ཙང་ནས། ད་དེའི་གི་གནས་ཚུལ་འདྲ་པོ་དེ་ང་ཚོས་ཤེས་དགོས་ཡ་དེ་ཅིག་ཨིག་ནོར་བྱེད་ཐབས་རེ་མེད་བསྡད་པ་ཅིག་ ད་འདི་མ་རེད་བཤད་ཐུབ་ཡ་མེད་པ་འདྲ་ཅིག་ཡིན་པ་ཡིན་ཙང་དེའི་རྒྱུ་མཚན་བརྟེན་ནས། མདོར་ན། ད་དོན་དག་རྡོག་རྡོག་རུ་འདི་ང་ཚོ་གཅིག་ལ་གཅིག་བརྟེན་ཡིན་བསྡད་པ་ཅིག་དང་། གཅིག་ལ་གཅིག་བརྟེན་ཡིན་པ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རང་གི་བདེ་སྡུག་ཡང་སེམས་ཅན་གཞན་ལ་ཡང་ལྟོས་བསྡད་པ་ཡིན་པ་ཅིག་སེམས་ཅན་གཞན་གྱི་བདེ་སྡུག་ཀྱང་རང་ལ་ཡང་ཅིག་འབྲེལ་བ་ཡོད་བསྡད་པ་ཅིག་དེ་འདྲ་ཡིན་པ་ཡིན་དུས་ཙང་ན་ཕན་ཚུན་གཅིག་གིས་གཅིག་ལ་ཡང་ཨ་ནི་ཅིག་འབྲེལ་བ་བཟང་པོ་དགོས་ཡ་དང་། ད་ག་ནང་བཞིན་གྱི་ཕན་ཚུན་གཅིག་གིས་གཅིག་ལ་ཡང་འགན་འཁུར་དགོས་ཡ་དེ་ད་གལ་ཆེན་པོ་ཡིན་བསྡད་པ་ཅིག་དེའི་སྐོར་ལ་བསམ་བློ་གཏོང་ཡ་དེ་ཕལ་ཆེར་གལ་ཆེན་པོ་རེད་བསམ་དྲན་གྱི་ཡོད། 当然呢，我也知道说有一些这个父母亲，他是没什么爱心哦，也没有好好的照顾自己的孩子。那我从一些到国外弘法的一些喇嘛们当中也有听说过说，当他们在说法的时候，讲到要对父母感恩的，升起关爱之情，有些可能是从小受到虐待的这些外国的弟子，他们就说，哦，如果要我对敌人升起慈悲之心，我还做得到，但是要我对父母亲升起慈悲之心，我可完全做不到。所以，其实在这里，这个观修慈悲的一个重点，它也并不在于说，父母亲到底对你是不是有好好的照顾，是不是真的给予过这个关爱之心啊？因为不可否认的，我们的身体它就是来自于父母，受制于父母的，所以针对这一点上，我们还是值得要感恩的。换句话说，这里的重点是透过第一个，先透过身体来了解到，哦，它来自于父母。换句话说，它就是来自于其他的因缘，来自于他人的恩德才能产生的。所以逐渐扩大到，哦，原来自己不只是身体，自己在生命中经验到的一切苦、一切乐、一切的经验，它也是依靠着他人。同样，在看到别人在经验苦乐的时候，和自己也脱离不了关系的。所以在这个观想练习过程当中，你会对于自他之间的这种关联性越来越有深刻的一种感受。那么你也会升起一种责任感，会觉得，哦，原来我自己对于其他的生命的影响是这么的大，所以呢，自己也要好好的帮助他人，或者说自己也好好做好等等。 ད་ལྟ་ང་ཚོའི་གི་བྱས་ཙང་ང་ཚོའི་གི་དེ་སེམས་ཅན་ཐམས་ཅད་ལ་ཡང་ཅིག་བརྩེ་བ་སྒོམ་ཡ་དང་། སེམས་ཅན་ཐམས་ཅད་ལས་ཨ་ནི་ཅིག་སྡུག་བསྔལ་དང་སྡུག་བསྔལ་ལས་ཅིག་ག་རེ་ཞུ་བྲལ་འདོད་ཀྱི་བློ་སྐྱེ་ཡ་སྙིང་རྗེ་སྒོམ་ཡ་རུ། ད་འདི་རྒྱུ་མཚན་དེ་ད་གང་ལྟར་གཙོ་བོ་དེ་ང་རང་ཚོས་རྣམ་དཔྱོད་བེད་སྤྱོད་བཏང་ནས་དངོས་ཡོད་གནས་ཚུལ་ཐོག་ལ་གནས་སྟངས་ངོ་མ་ག་རེ་ཡིན་པ་དེ་རྣམ་དཔྱོད་བེད་སྤྱོད་བཏང་ནས་ཨ་ནི་སྙིང་རྗེ་སྒོམ་དགོས་པ་རེད་མ་གཏོགས་ཡང་ང་ཚོའི་ནམ་རྒྱུན་གྱི་ཆགས་སྡང་གིས་བྱས་ནས་དེ་ག་རེ་ཞུ་འཇིག་རྟེན་པའི་ཅིག་ཆགས་སྡང་གི་བསམ་བློ་བཏང་ནས་སོ་སོའི་དེ་འདྲའི་གི་ཆགས་སྡང་གི་རྒྱུ་མཚན་གྱི་བརྟེན་ནས་ཨ་ནི་དགོས་ཡ་མེད་པ་རེད། ད་འདིའི་སྐབས་ལ་ཡིན་གཅིག་མིན་རྣམ་དཔྱོད་བེད་སྤྱོད་གཏོང་དགོས་པ་རེད། དེ་བེད་སྤྱོད་གཏོང་དགོས་ཡོད་པ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་དངོས་ཡོད་གནས་ཚུལ་ག་འདྲ་ཡིན་པ། དངོས་གནས་དྲང་གནས་དངོས་པོའི་གནས་ཚུལ་ཐོག་ལ་ང་ཚོ་འབྲེལ་བ་ག་འདྲ་ཆགས་ཀྱི་ཡོད་པ། དེ་ལ་ཡང་ང་ཚོས་རྣམ་དཔྱོད་ཅིག་བེད་སྤྱད་ནས་དངོས་གནས་ཚུལ་ག་རེ་ཡིན་པ་དེ་ཧ་གོ་བའི་ཐོག་ནས་དེ་ནས་ང་ཚོ་ཅིག་སྙིང་རྗེ་སྒོམ་ཡག་ཅིག་ད་མདོར་ན་ང་ཚོའི་གི་སྙིང་རྗེ་དེ་རྣམ་དཔྱོད་དང་འབྲེལ་བའི་སྙིང་རྗེ་ཞིག་དགོས་ཀྱི་ཡོད་རེད་མ་གཏོགས་པའི་ཡང་ཆགས་སྡང་དང་འབྲེལ་བའི་སྙིང་རྗེ་ཆགས་སོང་ན་ད་དེ་སྙིང་རྗེ་ངོ་མ་ཆགས་ཀྱི་ཡོད་མ་རེད། ཆགས་སྡང་རྒྱུ་མཚན་དེ་བྱས་ན། 所以在这里我们提到，对于关爱众生的观修也好，或者说希望众生离开痛苦的悲心的这样的观修的练习也好，很重要的一点都是，它是很理性的一个观修，它是具备智慧的一个观修。这个意思是说，你是透过了智慧，看到了实际的情况就是这样子。实际上来说，自己跟他人息息相关。实际上来讲，自己和他人的因缘关系密不可分。也因此众生对我们是有恩的，这是实际的状况，就是这样子。所以它并不是一个非理性的，或者说一般我们说情绪上可能具有一些贪心、嗔心的这样子的一种非理性的观修，并不是的。换句话说，真正的慈悲是需要有智慧的，真正的悲心，它也是一个透过了观察实际的状况，透过了智慧而产生出来的悲心，它才是真实的。 ད་ཅིག་ཅིག་གི་ག་རེ་སྙིང་རྗེ་སྒོམ་གྱི་ཡོད་པའི་སྐད་ཆ་རུ་འདུག་རེད། བྱས་ཙང་ང་ཚོས་སྙིང་རྗེ་འདུག་སྒོམ་ཡོང་དུས་ཙང་ནས། ཨ་ནི་ཁ་ཤས་ལ་ཡ་ཅིག་ཏོག་ཙམ་ཅིག་ག་རེ་སྙིང་རྗེ་སྒོམ་སླ་རུ་ཅིག་ཁ་ཤས་ལ་སྙིང་རྗེ་སྒོམ་དཀའ་ལས་ཁག་རུ་དེ་འདྲ་ཡོང་གི་ཡོད་རེད། ད་སྙིང་རྗེ་སྒོམ་སླ་དེ། སྒོམ་སླ་བ་ཡོང་ཡག་དེ་རྒྱུ་མཚན་ག་རེ་ཡིན་པ། ང་ཚོས་བསམ་བློ་གཏོང་དགོས་ཡག་དེ་གལ་ཆེན་པོ་ཡིན་ས་རེད། སྙིང་རྗེ་སྒོམ་དཀའ་ལས་ཁག་པོ་ཡིན་པའི་རྒྱུ་མཚན་ག་རེ་ཡིན་པ་བསམ་བློ་གཏོང་ཡག་དེ། རེད་པ། ཅིག་སྙིང་རྗེའི་ཡུལ་ཡིན་པ་དངོས་ཡོད་གནས་ཚུལ་ཐོག་ལ་ཡ། གང་ལྟར་ཅིག་ད་བདེ་བ་བདེ་འདོད་ཡོད་པ་སྡུག་བསྔལ་བྲལ་འདོད་ཡོད་པ་གཅིག་པ་རེད། དེའི་ཐོག་ནས་བཤད་པ་ཡིན་པ་ན། དངོས་གནས་བྱས་ན་སྙིང་རྗེའི་ཡུལ་ཡིན་པ་འདྲ་འདྲ་ཡིན་པ་ཡིན་དུས་ཙང་ནས། དེའི་ཐོག་ནས་བཤད་པ་ཡིན་ན་ཅིག་སྙིང་རྗེ་སྐྱེ་ཡ་ལ་དཀའ་ལས་མེད་བསྡད་པ་ཅིག་ད་ཡིན་པ་ཡིན་ནའི། ཡིན་ན་ང་རང་ཚོ་ལག་ལེན་བསྟར་བའི་སྐབས་ལ་ཡང་མི་ཁ་ཤས་ལ་སྙིང་རྗེ་སྐྱེ་ཡ་ལས་སླ་པོ་ཡོད་བསྡད་པ། མི་ཁ་ཤས་ལ་སྙིང་རྗེ་དཀའ་ལས་ཁག་པོ་ཡོད་བསྡད་པ་དེ་འདྲ་ཡོང་གི་རེད། ད་དེ་དུས་ཙང་ནས་སོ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 ་གི་སྐད་ཆ་དྲི་དགོས་ཡ་ད་གལ་ཆེན་པོ་འདུག་ག་ཨོ་མི་འདི་ལ་ཡ་ཁྱོད་རང་སྙིང་རྗེ་སྐྱེ་དུས་ཅིག་ཁོ་རང་དཀའ་ལས་ཞེ་དྲག་མེད་པ་ཞིག་སྙིང་རྗེ་སྐྱེ་ཐུབ་འདུག་མི་ཁ་ཤས་མི་ཁོ་ལ་ཡ་སྙིང་རྗེ་སྐྱེ་དུས་དཀའ་ལས་ཁག་པོ་ཞེ་པོ་ཅིག་སྙིང་རྗེ་སྐྱེ་དགོས་བསམ་ན་ཅིག་སྙིང་རྗེ་སྐྱེ་རོགས་མེད་སོང་ནས་ད་འདི་ཅིག་དཀའ་ལས་ཞེ་པོ་ཞིག་ཡོང་འདུག་ད་དེ་ག་རེ་རེད་འདུག་བསམ་འདུག་སྐད་ཆ་དྲི་དགོས་ད་སོ་སོ། 很多人都在做这种悲心的修持哦。那么，但是我们会发现，有的人呢，他很容易就观修悲心，就生起悲心；但是有些人呢，怎么修，他就是生不起悲心。我们其实都应该要想一想这个问题哦，到底是什么原因造成了有的人容易生起悲心，有的人却生不起悲心？到底差别在哪里？原因在哪里？其实从刚刚的，就是说，从这个自他的关系上来讲，或者说我们生起悲心的这个对境，也就是众生来讲，当你如果了解到，其实他跟自己没有任何差别啊，因为他也想离苦得乐，我也想离苦得乐。从这个上面来讲，我们是平等的，是一样的时候，其实你很自然就会生起悲心。换句话说，要生起悲心，它并不是很困难的。所以我们就得想一想，也问问自己了，为什么可能你是很难生起悲心的？就要问为什么我很难生起悲心？或许还有哪一些部分你没有真的搞懂，或者说有些人容易生起，有些人不容易生起，那到底这个症结点在哪里？这都是我们应该去想一想的。 སྙིང་རྗེ་ལ། དངོས་གནས་བྱས་ན་ད། སྙིང་རྗེ་ལ་ཡང་དགྲ་ཟེར་ཡ་ཡོད་མ་རེད་པ། སྙིང་རྗེ་སྒོམ་བཞིན་དུ་ཡང་ཅིག་དགྲ་ཟེར་ཡ་ཞིག་ཐོན་སོང་ན་དེ་ནི་ཏག་ཏག་བསྡད་ཡོད་མ་རེད། ད་སྙིང་རྗེ་ལ་གཉེན་ཟེར་ཡ་ཅིག་ཡོད་མ་རེད་པ། ད་སྙིང་རྗེ་སྒོམ་དུས་ཡང་གཉེན་ཟེར་མཁན་ཅིག་གཉེན་ཅིག་རྣམ་པ་རེ་ཐོན་ཡོང་འདུག་ན་ད་དེ་ཏག་ཏག་བསྡད་ཡོད་མ་རེད། སྙིང་རྗེ་སྒོམ་པའི་སྐབས་ལ་ཡང་དགྲ་གཉེན་བར་མ་ཟེར་འབྲེལ་བ་ཞེ་དྲག་མེད་བསྡད་མཁན་ཅིག་དགྲ་མེད་བསྡད་མཁན་གཉེན་མེད་བསྡད་འབྲེལ་བ་ཞེ་དྲག་མེད་བསྡད་མཁན་ཅིག་ཞེ་དྲག་ང་ཚོ་དང་ཆ་མེད་རྒྱུས་མེད་རེད་ཅིག་ད་དེ་འདྲས་མེད་པ་རེད། ད་སྙིང་རྗེ་སྒོམ་པའི་སྐབས་ལ་གང་ག་ལོ་ཀུན་སྙོམས་བྱས་བྱས་གང་ལྟར་ཅིག་སེམས་ཅན་ཚང་མ་ལོ་ཅིག་སྡུག་བསྔལ་དང་བྲལ་འདོད་ཡིན་པ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་ཅིག་དེའི་ཆ་ནས་ང་ཚོ་ཚང་མ་ལོ་ལ་ཀུན་སྙོམས་ཀྱི་ཐོག་ནས་ད་གང་ལྟར་དེ་ཅིག་གི་སྙིང་རྗེ་ཞིག་དགོས་པ། ད་གལ་སྲིད་ང་ཚོ་སྙིང་རྗེ་སྒོམ་པའི་སྐབས་ལ་ཡ། བྱས་ཙང་ང་ཚོ་སྙིང་རྗེ་སྒོམ་པའི་སྐབས་ལ་ཡ་ག་འདྲ་ཡོང་གི་འདུག་རེད་པ། ད་ལྟ་དགོས་ཡོད་པ་ཡིན་པ་རེད། ང་ཚོ་སྙིང་རྗེ་སྒོམ་པའི་སྐབས་ལ་ཡ། སྙིང་རྗེ་སྒོམ་དུས་ཙང་ནས་ད་ཅིག་དེ་འདྲ་ཅིག་ཡང་དགྲ་དང་གཉེན་དང་ཟེར་བ་དེ་འདྲ་ཡོང་གི་འདུག་དང་མི་འདུག་བསམ་གཏོང་དགོས་རེད། 我们说，悲心是没有敌人的，同样悲心也没有亲人的，同样悲心，它他也是没有所谓的陌生人的。这个意思是，真正的悲心，他对于任何的众生，他是平等以对的，因为每一个生命他都想要的是离苦得乐，大家都是平等的，这就是真实的悲心的意思。 Compassion. 所以，当我们在说自己在修悲心的时候，那有的时候很难生起，或者遇到很多的问题，这时候应该首先要想一想，我到底是怎么在修悲心的？我是不是一修悲心，但是对于很多有些对象，我们就会觉得他是敌人，或是他是亲人，或者他是我不认识的人。如果还有这样的分别之心产生的时候，那这时候的悲心，它就不是真实的悲心。 བྱས་ཙང་ད་གཉེན་ལ་སོ་སོའི་གི་ཅིག་སེམས་དགའ་ས་ཟེར་ན་འདྲ་འདུག་ད་ནང་བཞིན་གྱི་སོ་སོ་འདྲིས་པོ་ཡོད་ས་དེ་ལ་ཡང་མི་སུ་ཡིན་ན་ཡང་ཕལ་ཆེར་སྙིང་རྗེ་སྐྱེ་གི་རེད། དེ་ལ་དཀའ་ངལ་ཟེར་མཁན་ཡོད་མ་རེད། ད་ཡིན་པ་ན་ཡང་སོ་སོའི་གི་མ་དགའ་ས་དགྲ་བོ་དེ་ཚོ་ལ་ཡང་སྙིང་རྗེ་སྐྱེས་པ་ཡིན་ན་དངོས་གནས་སྙིང་རྗེ་ཆེན་པོ། སྙིང་རྗེ་དངོས་ངོ་མ་དེ་ཆགས་ཡོད་རེད། ད་ག་ནང་བཞིན་གྱི་ཅིག་སེམས་ཅན་ཅིག་བར་མ་ཟེར་ན་འདྲ་འདུག་ང་རང་ཚོ་འབྲེལ་བ་ཞེ་དྲག་མེད་མཁན་གྱི་རྒྱུས་མེད་ཀྱི་མི་དེ་འདྲ་ལ་ཡང་ཁོ་ཡང་ཅིག་སྙིང་རྗེ་སྐྱེས་པ་ཡིན་ན་ཡང་དེ་ཚོ་སྙིང་རྗེ་ཆེན་པོ་རུ་ཆགས་ཡོད་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། ད་ཅིག་སྙིང་རྗེ་སྒོམ་ཡག་དེ། མི་ཁ་ཤས་ཅིག་ང་རང་ལ་ཡང་ཉེ་པོ་ཡོད་པ་ཡིན་ཙང་། དེ་ཚོ་ལ་ཡང་ཅིག་སྙིང་རྗེ་སྐྱེ་དུས་ཙང་ག་རེ་ཟེར་སྙིང་རྗེ་སྒོམ་སླ་རུ་ཞིག་ཡོང་དེ་ཡང་མི་ཁ་ཤས་ཅིག་སོ་སོར་སྡང་པོ་ཡོད་པ་ཡིན་ཙང་དེ་གི་སྙིང་རྗེ་སྒོམ་དཀའ་ལས་ཁག་ཡོད་དེ་འདྲ་དེ་འདྲ་ཆགས་པ་ཡིན་ན། དེ་ག་རེ་ཟེར་ད་སྙིང་རྗེ་ཆེན་པོའམ་སྙིང་རྗེ་ངོ་མ་རུ་ཆགས་ཐུབ་ཡག་དཀའ་ལས་ཁག་པོ་རེད། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ང་ཚོ་ངེས་པར་དུ་ཅིག་ག་རེ་ཟེར། རྣམ་དཔྱོད་བེད་སྤྱོད་བཏང་ཅིག་དངོས་ཡོད་གནས་ཚུལ་ཐོག་ལ་ཡང་ག་རེ་ཡིན་པ་ཆགས་སྡང་གི་བསམ་པས་གཞན་དབང་དུ་གྱུར་པ་མ་ཡིན་པ། ད་ཅིག་ག་རེ་ཟེར་ད་དངོས་ཡོད་གནས་ཚུལ་གྱི་ཅིག་ག་རེ་ཟེར། རྣམ་དཔྱོད་ཀྱི་ག་རེ་ཟེར་ད་ཅིག་ཚད་ལ་འཇལ་བའི་ཐོག་ནས་དེ་འདྲ་ཅིག་གི་གང་ལྟར་སྙིང་རྗེ་སྒོམ་དགོས་པ་དེ་གལ་ཆེན་པོ་མེད་འགྲོ་བསམ་དྲན་འདུག 所以，对于我们喜欢的人，或者说对于我们的亲人，那么我们是比较容易升起悲心的。那如果我们对于一些不喜欢的人，我们也能够平等地对待他们，升起悲心的话，那这可以说真的就是大悲心了。或者我们还能够对于所谓的陌生人，你不认识的人，你觉得毫无相关的这样的人，也升起悲心的话，那这也可以说就是大悲心。那么，因此这时候我们可以想一想，当你在做观修悲心的练习的时候，如果还有这种啊，我对某个人容易升起悲心，又对某些人很难升起悲心的这样的分别，或者说这样的困难产生的话，就代表你还没有真正的升起大悲心哦。所以这里就提到智慧很重要，这个时候你需要的是智慧了，因为你需要理性地做一些观察，这个时候可以帮助你回到实际的状况上，也就是透过理性跟智慧帮助你回到本来众生就是平等的这一个基础点上。因此，你的悲心的观修就不会再受到你的好恶或者你的贪心、嗔心的情绪所影响了。 ད་དེ་ནས་ད་འདིར་མ་ཅིག་མཐའ་རྒྱན་འདིར་མ་ཏིས་མ་འདོན་ན་དགའ་ས་རེད། ཏིས་མ་འདོན་བྱས་བྱས་ན་མ་གཏོགས་ཏིས་ཏིས་མ་རེད། 要念一下这个解脱庄严宝论里面的内容。 འོ་ན་དོན་དམ་བྱང་ཆུབ་ཀྱི་སེམས་དེ་ཅི་ཙམ་ཞིག་སྙམ་ན། སྟོང་ཉིད་སྙིང་རྗེའི་སྙིང་པོ་ཅན་ཡིན། གསལ་ལ་མི་གཡོ་བ་སྤྲོས་པའི་མཐའ་དང་བྲལ་བ། དེ་ལྟར་ཡང་མདོ་སྡེ་དེ་ཉིད་ལས་དེ་ལ་ དོན་དམ་བྱང་ཆུབ་ཀྱི་སེམས་དེ་ནི་འཇིག་རྟེན་འདས་པ་སྤྲོས་པའི་མཐའ་དང་བྲལ་བ་ཤིན་ཏུ་གསལ་བ་དོན་དམ་པའི་ཡུལ་ཅན་དྲི་མ་མེད་པ་མི་གཡོ་བ། རླུང་མེད་པའི་མར་མེ་རྒྱུན་ལྡན་ཤིན་ཏུ་གསལ་བའོ་ཞེས་གསུངས་སོ། འོ་ན་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ཅི་ཙམ་ཞིག་ཡིན་སྙམ་ན་ཡང་མདོ་སྡེ་དེ་ཉིད་ལས་ཀུན་རྫོབ་བྱང་ཆུབ་ཀྱི་སེམས་ནི་སྙིང་རྗེས་སེམས་ཅན་མཐའ་དག་ཁོང་ནས་འདོན་པར་དམ་བཅས་པའོ་ཞེས་གསུངས་སོ། དེ་ལ་དོན་དམ་བྱང་ཆུབ་ཀྱི་སེམས་དེ་ནི་ཆོས་ཉིད་ཀྱིས་ཐོབ་པ་ཡིན་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ནི་ཡང་དག་པར་བླང་བ་ལྟར་བྱུང་བ་ཡིན་པ་མདོ་སྡེ་རྒྱན་ལས་བཤད་དོ། What then is ultimate bodhicitta? It is emptiness, having 那么，若想什么是胜义菩提心呢？即空性大悲藏明而不动，远离戏边。如是彼经亦云：彼胜义菩提心超出世间，远离戏边，极其明显。胜义有净，无有垢染，无有动摇，犹如无风之酥油灯焰般极其明显。那么，若想什么是世俗菩提心呢？亦如彼经云：世俗菩提心，即以大悲而誓拔一切众生出于轮回。彼胜义菩提心是以法性获得，世俗菩提心是由清净受持表示所生，乃庄严经论所宣说。 དོན་དམ་བྱང་ཆུབ་ཀྱི་སེམས་དེ་གནས་སྐབས་གང་ན་ཡོད་ཟེར་ན། ས་དང་པོ་རབ་ཏུ་དགའ་བ་ཡན་ཆད་ན་ཡོད་དོ། དེ་ལྟར་ཡང་མདོ་སྡེ་རྒྱན་གྱི་འགྲེལ་པ་ལས་དོན་དམ་པའི་སེམས་བསྐྱེད་པ་དེ་ས་དང་པོ་རབ་ཏུ་དགའ་བ་ལ་ཡིན་པས་ཞེས་གསུངས་སོ། 若问彼胜义菩提心在什么分位具有呢？答曰：在初地欢喜地以上具有。此亦如庄严经论释云：彼胜义发心亦为初地欢喜地。 ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་དབྱེ་ན་གཉིས་ཏེ། སྨོན་པའི་སེམས་དང་འཇུག་པའི་སེམས་སོ། དེ་ལྟར་ཡང་སྤྱོད་འཇུག་ལས། བྱང་ཆུབ་སེམས་དེ་མདོར་བསྡུ་ན། རྣམ་པ་གཉིས་སུ་ཤེས་བྱ་སྟེ། བྱང་ཆུབ་སྨོན་པའི་སེམས་དང་ནི། བྱང་ཆུབ་འཇུག་པ་ཉིད་ཡིན་ནོ། ཞེས་གསུངས་སོ། 世俗菩提心分为两类，愿心和行心。此亦如入行论所云：略摄菩提心当知有两种，愿求菩提心、趣行菩提心。此愿行二者的差异。 སྨོན་འཇུག་གཉིས་ཀྱི་ཁྱད་པར་འདི་ལ་ཡང་བཞེད་པ་ཐ་དད་པ་མང་སྟེ། འཕགས་པ་འཇམ་དཔལ་ནས་སློབ་དཔོན་ཀླུ་སྒྲུབ་རྣམས་མར་ལ་བརྒྱུད་པའི་སློབ་དཔོན་ཞི་བ་ལྷས་ནི་སྨོན་པ་ནི་འགྲོ་བར་འདོད་པ་དང་འདྲ་སྟེ། རྫོགས་པའི་སངས་རྒྱས་ཐོབ་པར་འདོད་པའི་བསམ་པ་ཡིན་ལ། འཇུག་པ་ནི་འགྲོ་བ་དངོས་དང་འདྲ་སྟེ། སངས་རྒྱས་སྒྲུབ་པའི་སྦྱོར་བ་ཡིན་པར་བཞེད་དོ། དེ་ལྟར་ཡང་སྤྱོད་འཇུག་ལས། འགྲོ་བར་འདོད་དང་འགྲོ་བའི་བྱེ་བྲག་ཇི་བཞིན་བཤད་པ་དང་། དེ་བཞིན་མཁས་པས་འདི་གཉིས་ཀྱི། བྱེ་བྲག་རིམ་བཞིན་ཤེས་པར་བྱ། ཞེས་གསུངས་སོ། 此愿行二者的差异亦有众多不同的主张。从圣文殊菩萨、龙树、阿阇梨以下之传承及天阿阇梨主张，愿心如同想要前往，即欲获圆满佛果的意乐；行心如同实际前往，即证悟佛果的前行。此亦如入行论所云：如人尽了知欲行正行别，如是智者知二心次第别。 འཕགས་པ་བྱམས་པ་ནས་སློབ་དཔོན་ཐོགས་མེད་ནས་མར་ལ་བརྒྱུད་པའི་ཇོ་བོ་གསེར་གླིང་པ་ནས་སྨོན་པ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་བདག་གིས་རྫོགས་པའི་སངས་རྒྱས་ཐོབ་པར་བྱ་སྙམ་དུ་འབྲས་བུ་ལ་དམ་བཅའ་ལེན་པ་ཡིན་ལ། འཇུག་པ་ནི་སངས་རྒྱས་ཀྱི་རྒྱུར་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ་པར་བྱའོ་སྙམ་དུ་རྒྱུ་ལ་དམ་བཅའ་ལེན་པར་བཞེད་དོ། ཞེས་པའོ། དོན་དེ་དང་མཐུན་པར་ཆོས་མངོན་པ་ཀུན་ལས་བཏུས་པ་ལས་སེམས་བསྐྱེད་པ་ནི་རྣམ་པ་གཉིས། ཁྱད་པར་ཅན་མ་ཡིན་པ་དང་ཁྱད་པར་དུ་འཕགས་པའོ། དེ་ལ་ཁྱད་པར་ཅན་མ་ཡིན་པ་ནི། ཀྱེ་མའོ། བདག་བླ་ན་མེད་པ་ཡང་དག་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱ་བར་ཤོག་ཅིག་སྙམ་པའོ། ཁྱད་པར་དུ་འཕགས་པ་ནི། དེ་ལྟར་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པར་ཤོག་ཅིག་སྙམ་པ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་བར་དུའོ་ཞེས་གསུངས་སོ། དེ་ལྟར་དཔེ་དང་ས་མཚམས་དང་མཚན་ཉིད་ཀྱི་སྒོ་ནས་སེམས་བསྐྱེད་ཀྱི་དབྱེ་བ་བཤད་ཟིན་ཏོ། 从圣弥勒菩萨、无著阿阇梨以下之传承经咒尊者主张，愿心是为了利益一切有情，自己应得圆满佛陀，而心中誓取果。行心应修学佛果之因六波罗蜜多，而心中誓取因。与此意相同者，如大乘阿毗达磨集论所云，发心有两种，非殊胜者与殊胜者。其中非殊胜者，即心想啊，愿我现证无上正等菩提。殊胜者即心想，如是布施波罗蜜多乃至般若波罗蜜多，愿悉圆满。如是从譬喻、地道和法上之门宣讲发心之分际之分类完毕。 ད་ཕལ་ཆེར་དེ་ག་ཚོད་བཞག་ན་འགྲིག་མི་འགྲོ། ད་དེ་རིང་ཡིན་དུས་ཙང་ནས་ད་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། དེ་རིང་དེ་ཨ་ནི་ག་རེ་རེད། དེ་རིང་དགོང་དག་ད་ཅིག་གློ་བུར་ད་ཅིག་ས་ཆ་གཞན་དག་ཅིག་ལ་འགྲོ་དགོས་བྱས་པ། ད་ཁ་སང་བཤད་པ་ནང་བཞིན་གྱི་དེ་རིང་དགོང་དག་ཅིག་ཕར་ཅིག་ཕྱིན། དེ་ནས་སང་ཉིན་དགོང་དག་ཚུར་ཡོང་ཐུབ་ཡག་ད་རེ་བ་རབ་ཏུ་ཞུས། ད་དེ་རིང་ཡིན་དུས་ཙང་ནས་ཨ་ནི་སང་ཉིན་གསུང་ཆོས་མེད་པ་བྱས། སང་ཉིན་ཞོགས་པ་དེ་གསུང་ཆོས་དེ་མེད་པ་བྱས། 那今天呢，大致就讲到这里了。就跟昨天有提到过的，因为今天临时有事情，所以需要出去一趟。那么希望在明天下午能够回来。那明天早上就没有课程。 ད་དེ་ནས་ཨ་ནི་ག་རེ་དེ། ཁ་སང་ཅིག་དྲན་ཨོ་ལེ། ད་དེ་ནས་ང་ཚོ་དེ་ཨཱརྱ་ཁེཤ་མ་ཟེར་ན་འདྲ་འདུག་ཅེས་འཕགས་མ་བདེ་བྱེད་མའི་དགུན་ཆོས་དེ་ད་ལྟ་བར་ཚུགས་བྱས་ད་ལོ་གསུམ། ད་ལོ་དེ་ལོ་གསུམ་པ་ཆགས་བསྡད་ཡོད་རེད། བྱས་ཙང་ད་ཅིག་ལོ་གསུམ་གྱི་རིང་ལ་ཡ་བཙུན་མའི་གི་ད་ཅིག་དགོན་སྡེ་ཁག་ནས་ཅིག་ག་རེ་རེད་ད། ག་རེ་རེད་ཅིག་གཞུང་ཅིག་ག་རེ་ཟེར་ཅིག་ཐོས་བསམ་གྱི་སློབ་གཉེར་བྱེད་ཡག་གི་དབུ་འདྲ་བོ་ཅིག་ཚུགས་བྱས། མ་གཞི་བཙུན་མའི་དགོན་པ་ཁ་ཤས་ལ་དབུ་མ་ནས་དཔེ་ཆ་ལྟ་བསྡད་ཡོད་རེད་དེ། ཡིན་པས་ན་ད་ཅིག་ཚང་མ་ལོག་ལ་ཅིག་ཐོས་བསམ་སློབ་གཉེར་ད་ག་རེ་ཟེར་དེ་ཚེ་ཤུགས་ཆེན་པོ་བྱས་རོ། དེ་འདྲ་ཅིག་ད་འགོ་འདྲ་ཅིག་ད་དུ་ཚུགས་ཅིག་ད་ལོ་གསུམ་ཙམ་འགྲོ་བསྡད་ཡོད་རེད། དེ་རིང་ཡིན་དུས་ཙང་ནས་ད་ད་ལྟ་བར་དུ་གྲུབ་འབྲས་ག་ལ་གང་འཚམ་ཅིག་ཡག་པོ་བྱུང་བ་རེད། 今年呢是忏摩比丘尼辩经活动的第三年了，那可以说整个在尼众的教育上，算是在他的闻思教育上有了一个非常很好的一个开始。那么，当然这之前有许多尼众寺院本来就有佛学院，就有闻思的学习，但是整体而言，透过这个辩经活动，那整体尼众的教育算是开始了。那么，而到目前为止，感觉到也有很好的成果。 ད་མ་འོངས་པ་ལ་ཡ་ཅིག་ཤེས་པའི་སྡེ་དེ་ཤེས་པའི་གི་ད་ག་རེ་ཟེར་ཐོས་བསམ་སློབ་གཉེར་གོང་ནས་གོང་འཕེལ་ཡོང་ཡག་དང་། ཤེས་པའི་སྡེ་དར་རྒྱས་ཡོང་ཡག་གི་ཆེད་དུ་ད་ག་རེ་ཟེར། ངས་ད་ཅིག་ཐབས་ལམ་འདྲ་པོ་ཅིག་གཉིས་བཟུང་གི་ཡོད། 那为了未来尼众的佛学院能够越来越兴盛，在这样的讲说，也就是闻思的教育上，能够越来越兴盛啊。所以我想到了两个方式。 དང་པོ་དེ་ལ་ཡ། ད་ལྟ་བཀའ་བརྒྱུད་སྤྱི་ཡི་གི་དེ་བཙུན་མའི་བཤད་གྲྭ་འདྲ་པོ་ཅིག་གྲྭ་ཚང་འདྲ་པོ་ཅིག་དེ་འདྲ་ཅིག་བཟོ་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཡག་པོ་ཞེ་དྲག་ཡོང་གི་འདུག་ག་རེ་རེད་ཟེར་ན། ད་ལྟ་སྤྱིར་བཏང་དགོན་པ་སོ་སོ་སོ་ལ་ཡ་ཅིག་བཤད་གྲྭ་ཡོད་རེད། ད་ཡིན་པ་ཡིན་ན་ཡང་ཨ་ནི་ཅིག་ད་དེ་གི་དགོན་པ་རེ་ལ་བཤད་གྲྭ་རེ་ཡོད་པ་ཡིན་དུས་ཙང་ད་དེ་གི་ཅིག་མི་ཡིན་ནའི་རེད། རྒྱུ་ཡིན་ནའི་རེད། མི་རྒྱུ་གཉིས་ཀའི་ཐོག་ནས་ད་དེ་ཅིག་ག་རེ་རེད། འགྲོ་སོང་ཆེན་པོ་རེ་འགྲོ་བསྡད་ཡོད་རེད། ད་དེ་ཡིན་དུས་ཙང་ནས་མཚམས་མཚམས་ཅིག་དཔེ་ཁྲིད་བྱེད་མཁན་དགེ་རྒན་དེ་ཚོ་ཐོབ་ཡ་དཀའ་ལས་ཁག་པོ་ཅིག་ཡོད་རེད། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ཅིག་བཀའ་བརྒྱུད་སྤྱི་ཡི་ད་བཙུན་མའི་བཤད་གྲྭ་རུ་ཅིག་དེ་འདྲ་བྱུང་བ་ཡིན་ན། ང་ཚོས་ཅིག་དགེ་རྒན་རུ་ཅིག་ཡོད་པ་ཡིན་ན་དེ་ལ་གདན་འདྲེན་ཞུ་ཡག་དང་མང་ཙམ་གདན་འདྲེན་ཞུ་ཐུབ་ཡག་རུ་ཅིག་དང་། ཨ་ནི་ཅིག་སྤུས་ཚད་དེ་ཚོ་ཡིན་ན་ཡང་ད་ཡག་རུ་གཏོང་ཐུབ་ཡག་རུ་ཅིག་ཕལ་ཆེར་དེ་འདྲ་ཞིག་ཡོང་གི་མེད་འགྲོ་བསམ་རུ་ཅིག་དེ་འདྲ་དྲན་གྱི་ཡོད། བྱས་ཙང་བཀའ་བརྒྱུད་སྤྱིའི་བཙུན་མའི་བཤད་གྲྭ་དེ་འདྲ་རྒྱབ་ཡག་བྱས་ལ་ཡ་རྒྱབ་པར་བྱས་པ་ལ་ཡ་ད་དུང་ང་ཚོས་དགུན་ཆོས་ལ་ཡ་ད་ཅིག་ང་ཚོ་བཙུན་མའི་གི་བཤད་གྲྭ་དགོན་སྡེ་ཁག་ཁ་ཤས་ཤིག་ཕེབས་ཡོད་རེད། དེའི་ནང་ནས་ཁྱེད་རང་ཚོས་ད་ཅིག་ནང་ལོགས་ནས་མི་ཁ་ཤས་ཡར་བདམས་བྱས། ཨ་ནི་ཚོགས་མི་རུ་བཙུགས་བྱས། ཁོ་ཚོའི་འགན་འཁུར་བའི་ཐོག་ནས། ཨ་ནི་བཀའ་བརྒྱུད་སྤྱི་ཡི་ད་བཙུན་མའི་བཤད་གྲྭ་རུ་ཅིག་དེ་རྒྱག་ཡག་ཅིག་གི་འཆར་གཞི་དེ་ང་ཚོ་ལོ་གསར་པ་ནས་བཏིང་བྱས། ད་གང་མགྱོགས་མགྱོགས་རུ་དེ་འདྲ་ཅིག་བྱུང་ཐུབ་པ་ཡིན་ན་ཡག་པོ་ཞེ་དྲག་འདུག། 第一个方法就是我希望能够兴建一座这个噶举整体的一个尼众的佛学院，那建立起这样的一个僧团。当然，现在各个寺院当中，尼寺当中也都有各自的佛学院，但是在无论是学生上、老师上，或者说在开销上来讲，都比较辛苦。那么尤其要请到很好的师资也并不容易。所以我觉得，如果有一个整体的这样一个噶举的尼众的佛学院，那么在师资的要求上，安排上也会比较容易。那么相信也会有比较好的教学质量。所以，总之从今年开始，我希望尽快的，为了兴建这样的一个尼寺的佛学院，那么我会在三摩比丘尼辩经法会当中，就是各位的尼众当中选出一些成员，那一起来负责承办这件事情。 ཨ་ནི། ད་དེ་འདྲ་ཅིག་བྱུང་བ་ཡིན་པ་ཡིན་ན་ཨ་ནི་ག་རེ་ཟེར། ཕྱོགས་གཅིག་ནས་ད་ཅིག་ཁོ་ལེཇ་ཟེར་བ་རེད། ཅིག་ནང་པའི་གི་ཅིག་ད་མཐོ་སློབ་ཟེར་བ་རེད། སློབ་གཉེར་བྱེད་ས་མཐོ་སློབ་རུ་དེ་འདྲ་ཅིག་གཙོ་བོ་ད་ཅིག་བཙུན་མ་ཚོ་ལ་ཡང་སློབ་སྦྱོང་བྱེད་ས་དེ་འདྲ་རུ་བྱུང་བ་ཡིན་པ་ཡིན་ན། ཚད་ལྡན་རུ་བྱུང་བ་ཡིན་པ་ཡིན་ན། མ་འོངས་པ་ལ་ཡང་ཅིག་ད་ཨིན་ཊར་ནེ་ཤ་ནལ་ཟེར་བ་ད་རྒྱལ་སྤྱིའི་གི་ད་མི་མང་པོ་ཅིག་ལྷག་པར་དུ་ཅིག་བཙུན་མ་འདྲ་བ་དང་ཨ་ནི་ཅིག་ད་ག་ནང་བཞིན་གྱི་ད་ག་རེ་ཟེར། ཡང་ད་ཡང་བུད་མེད་དེ་འདྲས་མང་པོ་ཅིག་ནང་ཆོས་ལ་ཡང་སློབ་གཉེར་བྱེད་ཡག་གི་འདོད་པ་རེ་ཡོད་ཅེས་མང་པོ་ཞིག་འདུག་བ། ད་ཡིན་ནའི་ཁོ་ཚོ་སློབ་གཉེར་བྱེད་ས་དེ་ཨ་ནི་བཙུན་མའི་དགོན་པ་རུ་དེ་འདྲ་ཞིག་ནང་ལ་སློབ་གཉེར་བྱེད་ས་རུ་དེ་འདྲ་བྱུང་བ་ཡིན་ན་ཁོ་རང་ཚོ་ལ་ཕན་ཐོགས་རུ་ཞེ་པོ་ཡོང་བ་རུ་ཅིག་དེ་འདྲ་རུ་མཐོང་གི་འདུག། བྱས་ཙང་ཨ་ནི་མ་འོངས་པ་ལ་ཡང་ད་ཅིག་བཙུན་མའི་འདྲ་ཅིག་ད་མཐོ་སློབ་ཟེར་ནའི་འདྲ་འདུག། བཤད་གྲྭ་ཟེར་ནའི་འདྲ་འདུག། དེ་འདྲ་བྱུང་བ་ཡིན་ན་རྒྱལ་སྤྱིའི་གི་ཐོག་ལ་ཡང་ད་ཅིག་རྒྱལ་སྤྱིའི་གི་བཙུན་མ་ཚོ་ཡིན་ནའི་རེད། ད་ག་ནང་བཞིན་གྱི་བུད་མེད་ཚོས་དེ་འདྲའི་ཡང་ཅིག་ནང་ཆོས་ལ་དམིགས་བསལ་གྱི་ག་རེ་ཟེར་ཐུགས་སྣང་ཡོད་བསྡད་པ་དེ་འདྲ་བྱུང་བ་ཡིན་ན། ཨ་ནི་དེ་ཚོའི་ངོས་ནས་ཡིན་པ་ཡིན་ན་ཡང་ཅིག་ཁོ་རང་ཚོ་ལ་ཡང་ཅིག་ག་རེ་ཟེར་སློབ་སྦྱོང་བྱེད་སའི་ལྟེ་གནས་རེ་བ་ཅིག་ཆགས་ཐུབ་ཡག་གི་ད་རེ་བ་རུ་འདུག་ཞུ་ཡག་རེད། 那这样一所噶举的整体噶举尼众的一个佛学院，或者也可以说它就是一所佛教大学吧。那么如果办得好的话，逐渐的希望也能够提供给国际的，就是各国的这些尼众们，还有现在在家的尼众来讲，也都想要学习佛法的人也是非常的多，所以希望这样的一所学院，它可以提供这样子的国际的尼众，以后可以逐渐的提供这样的所有的尼众们还有女众们能够来学习。 ཨ་ནི་ད་ནང་བཞིན་གྱི་ཅིག་ག་རེ་རེད། ང་ཚོས་ད་རྒྱལ་སྤྱིའི་འགྲོ་སྟངས་དང་མཐུན་པའི་ཅིག་ག་རེ་རེད། ད་ཞིབ་འཇུག་བྱེད་ཡག་རེད། ད་ག་ནང་བཞིན་གྱི་སློབ་གཉེར་བྱེད་ཡག་ད་དེ་འདྲས་ཀྱི་ཚད་ལྡན་གྱི་ཅིག་ཞིབ་འཇུག་བྱེད་ཡག་སློབ་གཉེར་བྱེད་ཡག་དེ་འདྲས་ཀྱི་རིམ་པ་དེ་འདྲས་ཡིན་ནས་བཀོད་སྒྲིག་བྱེད་ཡག་རེད། དེ་འདྲས་ཀྱི་བསམ་བློ་འདུག་སེ་ཡོད། ད་ཡིན་པ་ནི་ད་ལྟ་ལམ་སང་འདི་འདྲས་འདི་འདྲས་བྱེད་ཀྱི་ཡིན་མང་པོ་ཅིག་ཞུ་དགོས་ཡག་གང་ཡང་མི་འདུག་དེའི་ནང་ནས་གལ་ཆེ་ཤོས་གཅིག་ག་རེ་རེད་ཟེར་ན། ང་ཚོ་མ་འོངས་པ་ལ་ཡང་ད་ཅིག་དགེ་སློང་མ་རུ་འདི་འདྲས་ཅིག་ག་རེ་ཟེར་རེད། སྡོམ་པ་སྒྲུབ་ཡ་རུ་སྐད་ཆ་རུ་འདུག་སེ་ཡོད་རེད། ད་ཡིན་ན་ཡང་དེ་དགེ་སློང་མ་དེ་སྒྲུབ་ཚར་བའི་རྗེས་ལ་ཡང་། ད་ལྟ་དགོན་པ་སོ་སོ་སོའི་ནང་ནས་ད་ཅིག་མི་རེ་རེ་གཉིས་རེ་དེ་འདྲས་དགེ་སློང་མའི་སྡོམ་པ་སྒྲུབ་ཡ་རུ་དེ་འདྲས་སྐད་ཆ་བཤད་ཡོད་རེད། ད་དགེ་སློང་མའི་སྡོམ་པ་སྒྲུབ་ཚར་དུས་ཙང་ནས་དགོན་པ་སོ་སོའི་ནང་ལོག་འགྲོ་གི་རེད། དེ་འདྲ་བྱེད་དུས་དགེ་སློང་མའི་སྡེ་འདྲ་པོ་ཅིག་ཡོང་བ་དཀའ་ལས་ཁག་པོ་ཞིག་འདུག་ད་དགོན་པ་རེ་རེ་ནང་རེ་སོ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 འི་ནང་ལ་ཕར་ལོག་འགྲོ་དུས་ཙང་ནས་ཨ་ནི་དགེ་སློང་མའི་སྡེ་ཟེར་ནས་འཛུགས་འཛུགས་ས་མེད་དེ་ངེས་པར་ཆགས་ཤིང་། ཨ་ནི་མ་འོངས་པ་ལ་ཡང་ཨ་ནི་བོད་པའི་གི་དགེ་སློང་མ་གཅིག་གིས་སྡོམ་པ་སྒྲུབ་དགོས་ན་ཡང་ད་དགེ་སློང་མའི་དགེ་འདུན་གྲངས་ཚང་བ་རེ་ཅིག་དགོས་དུས་ཙང་ད་དེ་དཀའ་ལས་ཁག་པོ་རེ་ཅིག་ཅིག་ཕར་ཡོད་ཚུར་ཡོད་ག་ས་ཡིན་ས་འཐོར་བྱས་དེ་ཡག་པོ་ཅིག་ཡོང་ས་མ་རེད། བྱས་ཙང་དེ་འདྲ་ཅིག་གིས་ད་བཙུན་མའི་བཤད་གྲྭ་རུ་དེ་འདྲ་བྱུང་བ་ཡིན་ན་དེའི་ཟུར་དེ་ལ་ཡང་དགེ་སློང་མའི་སྡེ་རུ་ཆུང་ཆུང་ཅིག་བཙུགས་བྱས། ད་མང་པོ་ཆེན་པོ་ཞེ་དྲག་དགོས་ཟེར་གྱི་མ་རེད། ད་དགེ་འདུན་གྲངས་ཚང་རུ་དེ་འདྲ་ཅིག་བཙུགས་བྱས་དེ་འདྲ་བྱུང་བ་ཡིན་ན་མ་འོངས་པ་ལ་ཡང་ཅིག་དགེ་སློང་མའི་ཅིག་སྡོམ་པ་སྒྲུབ་འདོད་ཡོད་པ་དེ་འདྲ་བྱུང་བ་ཡིན་ན་དེ་ཚོའི་རྩ་ནས་ཅིག་དགེ་སློང་མའི་སྡོམ་པ་སྒྲུབ་ཆོག་ཡ་རུ། དེ་འདྲ་ཅིག་ཡག་པོ་ཞིག་ཡོང་ས་རེད། གཞན་མ་གཏོགས་པའི་ཨ་ནི་ད་ལྟ་ང་ཚོ་དགེ་སློང་མའི་དགེ་འདུན་གྱི་སྡེ་རུ་ཅིག་དེ་འདྲ་ཅིག་མ་ཚུགས་ན། ད་དགེ་སློང་མ་སྔོན་མ་ཅིག་ཁ་ཤས་ཁ་ཤས་བསྒྲུབས་བཞག་པ་དེ་འདྲ་ཡོད་དེ་ཡོད་རེད། ད་ཅིག་ག་ས་ཡིན་ས་ལ་བས་འཐོར་བྱས། ཨ་ནི་ཅིག་བསྟན་པའི་རྒྱུན་རེད་པ་དེ་ལ་ཡང་དམིགས་བསལ་གྱི་ཕན་ཐོགས་ཞེ་དྲག་རང་མེད་དེ་ངེས་རུ་ཅིག་དེ་འདྲ་རུ་ཆགས་འགྲོ་འདུག་那当然还有未来希望这一所佛教学院能够当中的这些教育制度也都是符合国际标准的，那么也会做一些研究，还有很多的学习。那这部分就不多说了。其实最主要还有一个原因就是，我们说希望这个学院它也成为一个比丘尼的僧团，那么成为这样的一个依据地，最主要是因为我们现在开始要恢复藏传的比丘尼戒。那其实比丘尼受戒之后，我们现在的方式是从各个尼众寺院挑选几位尼众来接受比丘尼戒。但如果说受完戒之后，大家就回到了各自的寺院，那么从长远来看，你还是没有办法成为一个整体的一个僧团。尤其未来藏传自己要传授比丘尼戒的时候，首先比丘尼的僧团它的人数是有一个标准，它也是需要具足的。所以我觉得有了这样的一个佛教大学，它同时也可以就是一个比丘尼的僧团，一个学院。未来想要求受比丘尼戒的这些尼众们，也都可以来到这个地方来求戒。 ད་དེ་ནས་དེ་བཤད་གྲྭ་བྱེད་ཡག་དེ་ག་རེ་ཞུ་རེད། ད་ཅིག་དང་པོ་དེ་བྱས། གཉིས་པ་དེ་ད་ཅིག་བཤད་པའི་སྡེ་ཡག་པོ་ཞིག་དར་མ་དར་ཟེར་ཡག་དེ་ཅིག་སློབ་གཉེར་བྱེད་མཁན་གྱི་ཨ་ནི་བརྩོན་འགྲུས་ག་འདྲ་བྱས་མ་བྱས་རེད་པ། ད་ཅིག་བརྩོན་འགྲུས་དང་ད་ཅིག་ད་གཙོ་བོ་བརྩོན་འགྲུས་ལ་རག་ལས་རེད། སྦྱོང་བརྡར་ག་ཚོད་སློབ་སྦྱོང་ག་ཚོད་བྱས་མ་བྱས་དེ་ལ་རག་ལས་རེད། ད་ག་ནང་བཞིན་དགེ་རྒན་ཡག་པོ་ག་འདྲ་ཞིག་ཡོད་མེད་དེ་ལ་རག་ལས་རེད། བྱས་ཙང་དེ་རིང་ཡིན་དུས་ཙང་ནས་སྔོན་ལ་དགེ་རྒན་གདན་འདྲེན་ཞུ་བ་བྱས་པ་ལ་ཡང་སྔོན་ལ་སློབ་ཚན་གྱི་རིམ་པ་རུ་གཏན་འབེབས་རུ་ཞིག་མ་བྱུང་ན་ཨ་ནི་དགེ་རྒན་ག་འདྲ་ཞིག་དགོས་ཀྱི་ཡོད་ཧ་གོ་མི་འདུག་བ། བྱས་ཙང་ཁ་སང་ཞུས་པ་ནང་བཞིན་གྱི་སློབ་ཚན་གྱི་ནང་དོན་དང་རིམ་པ་དེ་ཚོ་གཏན་འབེབས་བྱས་ཚར་བའི་རྗེས་ལ་ཡང་ང་ཚོའི་དགེ་རྒན་གྱི་ཚད་གཞི་རུ་ག་འདྲ་ཞིག་ཚད་གཞི་ག་འདྲ་ཞིག་ལོངས་པ་ཅིག་དགེ་རྒན་གདན་འདྲེན་ཞུ་དགོས་ཡོད་པ་དེ་ཕལ་ཆེར་ང་ཚོ་ཚོད་དཔག་རུ་བྱེད་ཐུབ་ཀྱི་རེད། དེ་ཚོད་དཔག་བྱས་ཟིན་པའི་རྗེས་ལ་ཨ་ནི་དགེ་རྒན་གདན་འདྲེན་ཞུ་ཡ་དེ་ལས་སླ་པོ་རུ་བྱེད། ད་མ་གཞི་དགེ་རྒན་དེ་ཚོ་ད་མཚམས་མཚམས་ཅིག་ཁ་སང་སྔོན་ནོ་ན་ནིང་སྔོན་མ་ཞུས་པ་ནང་བཞིན་རེད། དགེ་རྒན་གདན་འདྲེན་ཞུས་པ་ཡིན་ན་ཨ་ནི་དེ་ཚོའི་ཅིག་ཕར་གསོལ་ཕོགས་ཕུལ་ཡ་ཟེར་མ་རེད། གླ་ཆ་རུ་སྤྲད་ཡ་དེ་ཚོ་དཀའ་ངལ་མི་འདུག་ཟེར་བཤད་རེད། ད་མཚམས་མཚམས་དཔལ་འབྱོར་ལ་དཀའ་ངལ་མེད་ནའི་མི་ལ་དཀའ་ངལ་འཕྲད་ནས་དཀའ་ལས་ཁག་པོ་འདུག་བ། བྱས་ཙང་། གང་ལྟར་ཡང་སློབ་ཚན་གཏན་འབེབས་བྱུང་བ་ཡིན་ན་དགེ་རྒན་ག་འདྲ་ཞིག་གདན་འདྲེན་ཞུ་དགོས་ཡོད་མེད་དེ་ཏིས་ལས་སླ་པོ་ཆགས་རེད་བསམ་དྲན་གྱི་འདུག་དེའི་ཐོག་ལ་ཡ་ཨ་ནི་ཅིག་མི་ཚང་མ་ལ་ཅིག་སེམས་ཤུགས་འཕར་ཡ་བརྩོན་འགྲུས་སྐྱེ་ཡ། ད་ག་ནང་བཞིན་གྱི་སྤྲོ་བ་སྐྱེ་ཡག་ཆེད་དུ། ན་ནིང་སྔོན་མ་ང་ཚོ་བཀའ་བརྒྱུད་དགུན་ཆོས་སྐབས་ལ་ཡ་འགྲན་བསྡུར་གྱི་རྣམ་པར་འགྲན་རྩོད་རུ་བྱས་པ་རེད། འགྲན་བསྡུར་བྱས་བྱས། འགྲན་བསྡུར་བྱས་འགྲན་རྩོད་བྱས་པ་ལ་བརྟེན་བྱས་ཨ་ནི་བཀའ་བརྒྱུད་བཤད་གྲྭ་ཁག་ལ་ཡ་ནང་ལོགས་ལ་ཡ་རྩོད་པ་དེ་ཚོ་ཅིག་མངོན་གསལ་དོད་པོའི་གི་ཡར་རྒྱས་ཕྱིན་སོང་ཟེར་བྱས་དེ་འདྲ་བཤད་མཁན་མང་པོ་ཞིག་ཡོང་བསྡད་འདུག་ང་རང་འདུག་སེ་ཕར་བལྟས་པ་ཡིན་ན་ཏིས་ཡར་རྒྱས་ཕྱིན་མེད་འགྲོ་བསམ་བསམ་རུ་དྲན་གྱི་འདུག་བྱས་ཙང་ད་ཡིན་མིན་ཁ་ཤས་ཀྱིས་དེ་ཆགས་སྡང་ཆེན་པོ་ཆགས་ཡོང་འདུག་ཟེར་འདྲ་ཁ་ཤས་བྱུང་སོང་། ཆགས་སྡང་ཆེ་རུ་འགྲོ་གི་འདུག་ཟེར། དགོན་པ་ཕན་ཚུན་ཆགས་སྡང་ཆེ་རུ་འགྲོ་གི་འདུག་ཟེར། ད་ཡིན་ནའི་མཚམས་མཚམས་ཆགས་སྡང་དེ་མཚམས་མཚམས་ཡང་ཆགས་སྡང་དེ་ཏིས་ཏིས་མེད་ན། ཨ་ནི་ཅིག་མི་ལུང་མ་བསྟན་འདྲ་ཆགས་སོང་ན་ཁྱད་མཚར་ཆགས་འདུག་བ། ཞེ་དྲག་རང་ཅིག་དགའ་རྒྱུ་ཞེ་དྲག་མེད་མཁན་སྡུག་རྒྱུ་ཞེ་དྲག་མེད་བསྡད་མཁན་ཅིག་ཚོར་བ་ཞེ་དྲག་མེད་བསྡད་མཁན་འདྲ་ཅིག་འདི་འདྲ་ཆགས་ན་ཡང་ཅིག་ཁྱད་མཚར་ཆགས་འདུག་བ། བྱས་ཙང་མཚམས་མཚམས་ཡང་འཇིག་རྟེན་པའི་ཐོག་ནས་བཤད་པ་ཡིན་ན་ཡང་སློབ་སྦྱོང་འདི་ཚོ་ལ་ཏོག་ཙམ་ཅིག་འགྲན་བསྡུར་བྱས་ཏོག་ཙམ་ཅིག་ག་རེ་ཞུ་བ་དང་། ཆགས་སྡང་སྡུག་ཅག་རུ་དེ་ཡོད་པ་ཡིན་ན་དེ་ཡག་པོ་ཞིག་ཡོད་མ་རེད་བ། ད་སློབ་སྦྱོང་ཐོག་དེ་ཆགས་སྡང་རུ་ཡོད་ན་ཅིག་དྲག་མེད་འགྲོ། འགྲན་བསྡུར་རུ་རྣམ་པ་ཡོད་ན་དེ་ཟིན་མི་ཚང་མར་སྤྲོ་བ་འཕེལ་ཡ་རུ་ཅིག་དེ་འདྲ་རུ་ཅིག་ཡོང་ས་རེད་བསམ་པ་རེད། དེ་འདྲ་ཅིག་ཡོང་གི་འདུག་བྱས་ཙང་ད་ད་ལོ་ང་བཙུན་མའི་དགུན་ཆོས་ཐེངས་གསུམ་པ་རེད། ད་ཐེངས་བཞི་པའི་སྐབས་ལ་ཡང་ཕལ་ཆེར་འགྲན་བསྡུར་བྱས་ན་ཕལ་ཆེར་ཁྱེད་རང་ཚོ་གྲ་སྒྲིག་མེད་འགྲོ་བསམ་བསམ་རུ་འདུག་བ། ད་དུས་ཙང་འགྲན་བསྡུར་བྱས་ན་ཕལ་ཆེར་འགྲན་བསྡུར་བྱེད་ཐུབ་ས་རེད་བསམ་བསམ་རུ་དེ་འདྲ་རེད་འདུག་བྱས་ཙང་ང་ཚོའི་བཙུན་མའི་དགུན་ཆོས་སྐབས་བཞི་པ་ནས་ད་ཅིག་འགྲན་བསྡུར་ཅིག་བྱས་བཞག་ན། ད་སུ་ཐོབ་སུ་མི་ཐོབ་ཟེར་ད་དེ་འགྲན་བསྡུར་ཅིག་བྱས་ཤག་ཁོ་ག་ལེ་ག་ལེ་ཅིག་བྱས་ན་སྤྲོ་བ་རོ་སྐྱེ་དེ་འདྲ་བྱས་དེ་འདྲ་ཅིག་ཡག་པོ་ཡོང་མེད་འགྲོ་བ་བསམ་དེ་འདྲ་བྱས་འདུག 那以上第一个，成立佛学院，那这成立尼众整体的一个佛学院，是第一个方式哦，恢复尼众教育的第一个方法。第二个方法，也就是之前说的，要确立这个整个教程的内容。那么，因为我们说所谓学这个佛学院、佛教学院好不好，其实在于学生努不努力，还有师资团队是否健全。那么，而要邀请这些老师的时候，如果首先我们不知道自己的教程、教纲是什么的话，你也很难真正邀请到你所需要的这个老师。所以，这个第二点就是我们会定下整个尼众这样一个佛教学院，它的教程跟教纲还有教本是什么。然而，就像之前我也有提到过，其实，在费用上我们不用担心，反而是如何找到好的师资才是我们会比较要关注的。那么再来一个部分是，我在想，有一个方法还能够让所有尼众们更加的精进，更加的努力于学习哦。这个方法是什么呢？也就是辩经的比赛。那么，因为就像南众的冬季辩经活动，从过去几年开始都有这样的一个竞赛比赛的活动。那我感觉到大家真的在这个经教的学习，还有在辩论上进步非常的多。那当然也有一些人说，哎呀，这样子太有比较心了，太竞争了，不太好，甚至很多都升起贪心、嗔心，有这种比较心不太好。但是有时候我觉得在学习上，有时候是需要有一点竞争的。如果说一个人他什么都不在乎啊，没关系的话，那我觉得他是没有什么进取心的，他也无法真正进步的。所以我觉得这样的一种比较，这样的一种竞争，在学习上它是需要的，但是当然它不是世间的那种为了这种争名夺利的这样的一种竞争呢，并不是的。那总之呢，今年是第三年的尼众忏摩比丘尼的活动。我觉得三年准备应该够了，所以从明年第四届开始就会正式有尼众辩经的比赛了。所以到时候就再看各个寺院你们的努力喽，看你们学得怎么样，那到时候就知道了。